བརྗོད་གཞི་བྱིས་པའི་གདོན་གསོ་ཚུལ་རེད་ཤག་ནི། སློབ་ཁྲིད་གནང་མཁན་དེ་སྨན་རམས་པ་བསོད་ནམས་རིན་ཆེན་ལགས། ད་ལྟ་སློབ་ཚན་འདི་འགོ་མ་ཚུགས་གོང་ནས་ད་ལྟ་མཁས་དབང་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་ན། ཨ་ནི་སྨན་རམས་པ་བསོད་ནམས་རིན་ཆེན་ལགས་ཐོག་མ་འཁྲུངས་ཡུལ་དེ་འཁྲུངས་ས་དེ་ཨ་ནི་བོད་དུ་འཁྲུངས་ཤག་ཨ་ནི་94ལོར་ཨ་ནི་རྒྱ་གར་ལ་འབྱོར་ནས་ཐོག་མར་རྩིས་རིག་སློབ་གཉེར་གནང་ཤག་དེ་རྗེས་ལ་2000ལོར་ལ་རྩིས་པ་དཀའ་བཅུ་པ་ཐོན། དེ་རྗེས་སླར་གསོ་རིག་སློབ་གཉེར་གནང་ཤག་ཡང་བསྐྱར་2005ལོར་གསོ་རིག་དཀའ་བཅུ་པ་ཐོན་ཤག་དེའི་རྗེས་ལ་སྨན་རྩིས་མཐོ་སློབ་ཁང་དུ་ཐོག་མར་གསོ་རིག་སློབ་ཁྲིད་ལོ་གསུམ་གནང་ཤག་དེའི་གཞུག་ལ་ཨ་ནི་དགེ་རྒན་ལོ་གསུམ་གནང་ཤག་དེའི་གཞུག་ལ་ཨ་ནི་ལོ་གཅིག་དང་ཕྱེད་ཀའི་རིང་ལ་སློབ་གཞི་བསྐྱར་སྒྲིག་དང་འབྲེལ་ཉམས་ཞིབ་ལས་དོན་གནང་ཤག་དེའི་རྗེས་ལ་སླར་མཐོ་སློབ་ཏུ་ལོ་བཞིའི་རིང་ཨ་ནི་རྩིས་རིག་སློབ་ཁྲིད་གནང་ཤག་དེའི་གཞུག་ལ་2011ལོར་ལ་སྨན་རྩིས་ཁང་ནས་ཞབས་གཡར་ཐོག་དཔལ་སྤུངས་ཤེས་རབ་གླིང་དུ་སྨན་རྩིས་སློབ་ཁྲིད་དང་ནད་པ་བརྟག་དཔྱད། སྨན་རིགས་བཟོ་སྦྱོར་སོགས་སྨན་དང་རྩིས་ཀྱི་སྐོར་ལ་ཞབས་ཞུ་སྒྲུབ་བཞིན་པ་དང་། 2013ལོར་སྨན་རམས་པའི་ཡིག་རྒྱུགས་ལེགས་སོན་དང་ཞོར་དུ་ཨ་ནི་སྨན་རྩིས་དེབ་རིགས་ཁག་ཨ་ནི་ཁ་ཤས་ཅིག་རྩོམ་གནང་ཤག་འདུག་ད་ལྟ་མདོར་བསྡུས་ཅིག་འདུག་ཞུ་ཡས་ཡིན། ཐོག་མར་དེ་རིང་འདི་སྨན་པའི་ལྷན་ཚོགས་ཀྱི་ཤེས་ཡོན་ཟབ་ཁྲིད་ལ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་སྨན་པ་རྣམ་པ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ངའི་བརྗོད་གཞི་དེ་བྱིས་པའི་གདོན་གྱི་སྐོར་ལ་ཡ་རེད་ཤག་ཨ་ནི་བྱིས་པའི་གདོན་གྱི་ངོ་སྤྲོད་རབ་དམིགས་བསལ་མ་ཞུས་པའི་སྔོན་ལ་ད་རྒྱབ་ལྗོངས་འདྲ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་བྱིས་པའི་གདོན་གྱི་སྐོར་དེ། ད་གདོན་གྱི་སྐོར་ལ་ཕལ་ཆེར་ཅིག་གི་ཟབ་ཁྲིད་དང་སློབ་ཚན་བགྲོ་གླེང་དེ་འདྲའི་ནང་ལ་སྦྱང་བཤད་བྱས་ཉུང་ཉུང་རབ་ཆགས་བསྡད་ཡོད་རེད། ག་རེ་ཡིན་ཟེར་ན་རྒྱུ་མཚན་ད་གདོན་གྱི་རྣམ་གཞག་སྐོར་དེའི་སྐོར་ལ་ང་ཚོ་གི་གཅིག་བྱས་ན་ང་ཚོ་གི་དེའི་སྒང་ལ་ཨ་ནི་དོ་སྣང་རབ་ཅིག་སྤྲད་ཀྱི་མེད་པ་ཡིན་པ་རེད། གཅིག་བྱས་ན་དེའི་སྐོར་ལ་ཨ་ནི་ཤེས་རྟོགས་རབ་ཅིག་མེད་པའི་རྐྱེན་གྱིས་ཡིན་པ་རེད། ད་གང་ལྟར་རྒྱབ་ལྗོངས་སྣ་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་འདི་དམིགས་བསལ་སྨན་པའི་ལྷན་ཚོགས་ཀྱིས་བྱིས་པའི་གདོན་གྱི་སྐོར་ལ་བརྗོད་གཞི་འདི་བཞག་ཡོང་དུས་ཙམ་པ་ལ་ང་རང་སྒེར་གྱི་ངོས་ནས་ད་བྱིས་པའི་གདོན་ལ་ཡ་ད་གདོན་དང་བྱིས་པའི་གདོན་གྱི་སྐོར་ལ་ཅིག་གི་དངོས་སུ་སོ་སོ་གི་སྨན་བཅོས་བྱས་པ་དང་ད་གསོ་བཅོས་བྱས་པའི་གི་ཉམས་མྱོང་གི་དམིགས་བསལ་ད་བཤད་མེད། ཡིན་ན་ཡང་ད་བརྗོད་གཞི་འདི་སྐོར་ལ་ཅིག་བཤད་ཞུ་གསུང་དུས་ཙམ་པ་ལ། ཨོ་ད་འདི་སྐོར་ལ་ཅིག་ས་བཅད་མ་སྟོང་ཙམ་ཅིག་ཞུ་ཐུབ་པ་ཡིན་ན་དེ་གང་ཡིན་ཟེར་ན། བྱིས་པའི་གནས་ཚུལ་ནས་འགོ་བརྩམས་ནས་ང་རང་ཚོའི་གི་མི་ཚེ་གཅིག་གི་ལམ་ཁ་དེ་དེ་ནས་འགོ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་འདི་གནད་འགག་ཞིག་འདུག་བསམ་གྱི་འདུག་རེད་བ། བྱས་ཙང་འདི་ངོ་སྤྲོད་ཟེར་ནས་མི་འདུག་ད་རྒྱབ་ལྗོངས་འདྲ་ཅིག་མདོར་བསྡུས་ཅིག་དེ་ཡིན། སྟོང་པ་དབྱིངས་ཀྱི་གཞལ་ཡས་སུ། རང་རིག་བྱང་ཆུབ་སེམས་ཀྱི་ལྷ། འཇམ་དཔལ་དཔའ་བོ་སྣང་སྟོང་སྐུ། ཡེ་ཤེས་ལྔ་ཡི་རང་བཞིན་ལས། ཕུང་ཁམས་སྐྱེ་མཆེད་ཆོས་ཐམས་ཅད། གདོད་ནས་རྣམ་དག་ཀུན་བཟང་ལ། ལོ་བར་སྨེ་བ་གཟའ་སྐར་རྣམས། ཕྱོགས་དུས་གནས་གྱུར་དཀྱིལ་འཁོར་བཅས། རྟེན་འབྱུང་བསམ་གྱིས་མི་ཁྱབ་པ། ཀུན་ཀྱང་ཡེ་ཤེས་རོལ་པར་འཆར། ཡང་དག་དོན་དུ་མཉམ་པ་ཉིད། ལྷུན་གྲུབ་དེ་བཞིན་ཉིད་དུ་རྫོགས། ཨཱརྱ་མཉྫུ་ཤྲཱི། དྷརྨ་བཛྲ་དུ་ག་ཎ་གར། ཨཱརྱ་མཉྫུ་ཤྲཱི། དྷརྨ་བཛྲ་དུ། ཨཱརྱ་མཉྫུ་ཤྲཱི། དྷརྨ་བཛྲ་དུ་ག་ཎ་གར། ཟླ་བའི་སྐུ་དང་ཟུང་གི་ཞབས། མེ་ཡི་མགྲིན་པ་ཆུ་གཏེར་དཔལ་ལྡན་ཞལ་ནི་སྣ་ཚོགས་མདོག་ཕྲག་པ་དྲུག་དང་ཉི་མའི་དཔུང་པ། རྒྱལ་བའི་ཕྱག་གི་པདྨ། སྟོང་པ་དྲུག་དང་མེ་ཡི་ཚིག་ཞབས་དག་གིས་ནི་ཟླ་བ་ཉི་མ། བསྲེག་ཟའི་དཀྱིལ་འཁོར་དག་ལ། བདུད་དང་དྲག་པོ་སྐྲག་པ་བཞིན། རོལ་པས་གནོན་པས་སྲིད་མེད་སྲིད་པ། མཉམ་པ་དུས་ཀྱི་འཁོར་ལོ་གཅིག་པུ་དེ་ལ་བདག་ཕྱག་འཚལ། འོ་ཡ། ད་དེ་མཆོད་བརྗོད་མཆོད་པར་བརྗོད་པ། ཨ་ནི་སྔོན་དུ་སོང་ནས་ད་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་རྩིས་རིག་པའི་གི་གཞུང་མན་ངག་སྣང་གསལ་ལས། ཨ་ནི་ལས་ནི་ཅི་ཞིག་བརྩམ་ཡང་རུང་། རང་གི་གོ་ཆ་མ་བརྩམས་ན། རང་གིས་བྱས་པ་རང་ལ་བརྡེག་བུ་ནོར་ཉེ་དུ་འཁོར་ལ་ཟན། གསུངས་པ་དང་། ད་ནང་བཞིན་ང་རང་ཚོའི་གི་གསོ་བ་རིག་པའི་གི་རྒྱུད་ཀྱི་གཞུང་ད་ལྟ་གི་ཕྱི་མ་རྒྱུད་ཀྱི་མཇུག་དོན་གྱི་ནང་ལ་རིམས་གསོ་བའི་སྐབས་ལ། ཨ་ནི་གསལ་པོ་གསུངས་ཡོད་རེད། སྨན་པ་རྣམ་པ་ཚོ་གིས་རིམས་གསོ་བའི་སྐབས་སུ་ཨ་ནི་སོ་སོ་རང་ཉིད་ཀྱི་གོ་ཆ་དེ་མེད་པ་ཡིན་ན་ཨ་ནི་དམག་དོན་གཅིག་པུར་རེ་ཁ་བྱེད་དང་མཚུངས་གསུངས་པ་ནང་བཞིན་བྱས་ནས་ད་གདོན་དེ་རིང་བཤད་གཞི་ཁོ་ར་གདོན་རེད་བ། ནམ་རྒྱུན་ང་ཚོས་རྩིས་ཀྱི་སྐོར་ལ་ཨ་ནི་གཅིག་གི་གཏོ་བཅོས་ཅིག་བྱེད་དགོས་ཀྱི་ཡིན་ནའི་རེད། བརྗོད་གཞི་གཅིག་སྐོར་ལ་མར་བཤད་དགོས་ཀྱི་ཡིན་ནའི་རེད། དེའི་སྒང་ལ་དམིགས་བསལ་དེ་སོ་སོ་རང་ཉིད་ལ་ཡ་གོ་ཆ་ཅིག་དགོས་ཀྱི་རེད་གསུངས་པ་རེད། གོ་ཆ་ཟེར་དུས་ད་སོ་སོ་རང་ལ་ཡ་མཐུ་ནུས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། ཅིག་གི་རྟོགས་པའི་ནུས་པ་ཅིག་དགོས་ཀྱི་རེད། འདི་འདྲའི་ཅིག་མེད་པ་ཡིན་ན་ཨ་ནི་རང་གིས་བྱས་བཞག་པའི་ལས་ཀ་དེ་ཚུར་རང་ལ་ཡ་འཚེ་ཡས་ཀྱི་ཉེན་ཁ་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲའི་དེ་རིང་ཡང་དེ་དང་འབྲེལ་བའི་སྐོར་ཅིག་ལ་བཤད་དགོས་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་ཨ་ནི་མཆོད་པར་བརྗོད་པ་སྔོན་དུ་སོང་དགོས་དེ་གལ་ཆེན་པོ་ཞེ་དྲག་ཅིག་མཐོང་བསྡད་ཀྱི་འདུག་སྤྱིར་ང་ཚོའི་སྲོལ་རྒྱུན་རིག་གཞུང་གི་དམིགས་བསལ་གྱི་ཁྱད་ཆོས་ཅིག་དགེ་བ་རྣམ་པ་གསུམ་གྱིས་རྩིས་ཟིན་པ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཐོག་མར་དགེ་བ་སྔོན་དུ་སོང་བ་རེད། བྱས་ཙང་ད་དེ་རིང་ངས་ཞུས་བསྡད་དེ་རྣམ་པ་ཚོ་ལ་བྱིས་པའི་གདོན་གྱི་སྐོར་ལ་རེད། ད་བྱིས་པའི་གདོན་གྱི་སྐོར་འདི་ལ་ད་དེ་བརྗོད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་གཞུང་ལུགས་གཅིག་ལེའུ་གཅིག་བཤད་དགོས་ཀྱི་ཡོད་རེད་བ། བཤད་པ་ཡིན་ན། འདི་ཙམ་པ་ལ་དུས་ཚོད་ཀྱི་ཆ་ནས་ཐུང་ཐུང་རེད། ཡིན་ན་ཡང་ད་སྤྱིར་བཏང་གི་ནད་གཞི་བྱེ་བྲག་པ་གཅིག་གང་ཡིན་པ་ཡིན་ན། ཨ་ནི་བཤད་མཁན་དེ་གས་ཨ་ནི་གཞུང་ལུགས་སྐོར་ལ་ཞེ་དྲག་མ་བཤད་ནས་ཉམས་མྱོང་སྐོར་ནས་དེ་བཤད་བཞག་ན་འགྲིག་གི་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ད་ལྟ་འདི་གས་དེ་ཚང་མ་ང་ཚོ་རྣམ་པ་ཚོ་ཕེབས་པ་ཚང་མ་ཨ་ནི་ལག་ལེན་སྒང་ལ་སྨན་བཅོས་གནང་བཞིན་པའི་གི་སྨན་པ་ཤ་སྟག་རེད། གཞུང་ལུགས་ཐོས་བསམ་སློབ་གཉེར་གནང་ཟིན་ནས་ཨ་ནི་ལག་ལེན་སྒང་ལ་ཕེབས་བསྡད་མཁན་ཤ་སྟག་ཡིན་པ་སོང་ཙང་ད་ལྟ་འདིའི་བརྗོད་གཞི་ཁོ་རང་ཟབ་ཁྲིད་ཟེར་གྱི་ཡོད་རེད། ཟབ་ཁྲིད་ཟེར་དེ་སློབ་ཁྲིད་མ་རེད་བ། པའི་སློབ་སྦྱོང་ཅིག་བྱས་ཟིན་པའི་གཞུག་གུ་ལ་ཨ་ནི་ཟབ་ཁྲིད་ཟེར་དུས་ཙམ་པ་དེ་ལས་གཏིང་ཟབ་ཙམ་ཅིག་མར་ཁྲིད་དགོས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་གདོན་གྱི་སྐོར་དེ་ལ་ད་ང་རང་སྒེར་གྱི་ལྟ་ཚུལ་གྱི་སྟེང་ནས་བཤད་ཡོང་དུས་སྐབས་གཞུང་ལ་ད་དུང་ཡང་ང་ཚོ་དཔྱད་པ་བྱེད་དགོས་ཀྱི་འདུག་གཞུང་གི་གནས་ཚུལ་དེ་མཐིལ་ཕྱིན་པ་ཅིག་རྟོགས་དགོས་ཀྱི་འདུག་གཞུང་ཁ་གསལ་པོ་ཅིག་རྟོགས་དགོས་ཀྱི་འདུག་དེ་ཡོད་པའི་རྨང་གཞིའི་འོག་ནས་ང་ཚོ་ལག་ལེན་སྒང་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་སློབ་སྦྱོང་གི་བརྒྱུད་རིམ་ནང་ལ་གདོན་ཟེར་དུས་ཙམ་པ་སློབ་ཁྲིད་བྱེད་མཁན་སློབ་ཁྲིད་བྱེད་སློབ་ཁྲིད་དེ་ཁ་གསལ་པོ་ཅིག་ཡོང་གི་འདུག་ཡོང་གི་ཡོད་རེད་པས་ཟེར་ན། དེ་ཙམ་ཡོང་གི་ཡོད་མ་རེད། དེ་ག་རེ་ཟེར་ན། ང་ཚོ་ལ་སློབ་ཚན་ཁྲིད་མཁན་གྱི་ངོས་ནས་ཡིན་ནའི་རེད། ད་སྨན་པ་ཅིག་ཡིན་པ་ཡིན་ནའི། དེའི་གི་ཤེས་ཡོན་དེ་ལ་ཆ་ཚང་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། ཆ་ཚང་ཅིག་ད་ང་རང་ནས་གཙོས་པའི་དེ་ངས་ཚང་མ་ལ་ད་ཞུ་གི་མེད་དེ། དེ་འདྲའི་གི་དེ་མེད་དུས་ཙམ་པ་ལ་སློབ་སྦྱོང་ཉན་མཁན་གྱི་ངོས་ནས་རེད། སློབ་ཁྲིད་ཀྱི་བྱེད་མཁན་ངོས་ནས་རེད། ཆ་རྐྱེན་དེ་དུས་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་དེ་གི་མཐུན་རྐྱེན་རབ་ཅིག་དེ་ཙམ་འབྱོར་གྱི་ཡོད་མ་རེད། ད་དངོས་སུ་ལག་ལེན་སྒང་སླེབས་ཡོང་དུས་དཀའ་ངལ་དེ་འཕྲད་ཡོང་བའི་སྐབས་སུ་ཨ་ནི་གཞི་ནས་དོ་སྣང་ཅིག་བྱེད་དགོས་ཡ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ངས་དེ་རིང་འདི་ད་གཞུང་རྨང་གཞི་བྱས་གཞུང་ལུགས་གཙོ་བོ་དེ་བྱས་པའི་རྗེས་ལ་ཨ་ནི་ལག་ལེན་སོ་སོའི་གི་མཐོང་དང་ཐོས་པའི་གི་ཨ་ནི་ཉམས་མྱོང་ཕྲན་བུ་ཕྲན་བུ་མར་སྦྱར་ནས་ཞུ་གི་ཡིན་རེད་བ། འདུག་སེ་རེད། བྱས་ཙང་ད་ངས་དེ་ད་རིང་གི་ང་ཚོའི་གི་བརྗོད་གཞི་འདིའི་ནང་ད་གདོན་གྱི་སྐོར་གྱི་རྒྱབ་ལྗོངས་མང་པོ་ཅིག་ཞུ་གི་མེད་རེད་བ། ང་ཚོ་འདི་ག་རེ་ཟེར་དགོས་རེད་པས། ད་ལྟ་དུས་ཚོད་དེ་ཞེ་དྲག་ཡོད་མ་རེད་བ། བྱས་ཙང་ད་དེའི་ནང་ལ་གཞུང་ག་རེ་གཙོ་བོར་བཞག་དགོས་ཀྱི་ཡོད་རེད་ཟེར་ན་རྒྱུད་ཀྱི་གཞུང་དེ་རེད། གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་བྱིས་པའི་གི་གདོན་གྱི་ལེའུ་ད་ག་རང་གཞི་བཞག་ཨ་ནི་དེའི་རྨང་གཞིའི་སྟེང་ལ་འདི་གཅིག་པུ་གིས་འགྲིག་གི་ཡོད་རེད་པས་ཟེར་ན་འདི་གཅིག་པུ་གིས་ད་དུང་ཡང་ང་ཚོ་ལག་ལེན་སྒང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སློབ་སྦྱོང་བྱེད་དུས་ཀྱི་སྐབས་ལ་དཀའ་ངལ་ཅིག་འཕྲད་པ་དེ་འགྲིག་གི་ཡོད་མ་རེད། ཉམས་མྱོང་གི་སྟེང་ནས་རེད་བ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡོངས་གྲགས་ཀྱི་ཅིག་གི་སྨན་པ་མ་ཡིན་པའི་གི་ད་མི་མང་གི་གོམས་སྲོལ་ནང་ལ་བྱིས་པ་དེ་ཚོ་བྱིས་པའི་ནད་གདོན་གྱི་ཅིག་གི་དཀའ་ངལ་བྱུང་དུས་སྐབས་ལ་ཨ་ནི་གཏོ་ཡི་རིགས་འདྲ་མ་འདྲ་ཅིག་རེད་བ། གསོ་བ་རིག་པའི་གི་གཞུང་མ་ཡིན་པའི་གི་ད་དུང་ཨ་ནི་སོ་སོའི་གི་མྱོང་གོམས་ཀྱི་ཐོག་ནས་མང་པོ་ཅིག་ལག་ལེན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། དེ་ཡིན་ཙང་ངས་སྒྲོམ་གཞི་རབ་གསུམ་གྱི་སྒང་ནས་མར་ཞུ་གི་ཡིན། ཡིན་ནའི་ཆ་ཚང་ཞུ་ཚར་གི་རེད་པས་ཟེར་ན་ཨ་ནི་ངས་བཤད་ཐུབ་ཀྱི་མི་འདུག་རེད་བ། ཡིན་ན་ཡང་འདི་ཆ་ཚང་ཞུས་མ་ཚར་ནའི་ཁྱད་པར་མི་འདུག་ངས་འདིའི་ཐོག་ལ་ཨ་ནི་དེབ་དེབ་ཟེར་ནས་མི་འདུག་ད་ཤོག་ངོས་40་ཡོད་པ་ཅིག་བྲིས་ཡོད། འདི་ད་ལྟ་ལྷན་ཚོགས་ལ་ཕ་གི་ཀམ་པུ་ཊར་ནང་ལ་འདུག PDF་བཟོས་ནས་བཞག་གི་ཡིན། དེ་རིང་ཁ་སང་མཐུན་རྐྱེན་ཚང་མ་ཡོད་དུས་ཙམ་པ་ལ་རྣམ་པ་ཚོ་གཟིགས་ཆོག་གི་རེད། དེ་འདུག་སེ་བྱས་ནས་ཨ་ནི་རྣམ་པ་ཚོ་ཟིན་བྲིས་རབ་ཞེ་དྲག་སྐྱོན་མ་ཐུབ་ནས་སྐྱོན་ཡོད་མ་རེད། བྱས་ཙང་ ད་འདིའི་ནང་ལ་ད་ལྟ་ངས་སྔོན་ལ་དེའི་སྒང་ལ་དཀར་ཆག་ཅིག་མར་ཞུས་པ་ཡིན་ན། དེ་རིང་ང་ཚོ་གི་བརྗོད་གཞི་འདི་དབྱེ་བ་རགས་བྱས་པ་ཡིན་ན་ཟེར་གྱི་འདུག་གས། ད་ལྟ་གི་སྐབས་གསུམ་རེད་བ། ཨ་ནི་ལེའུ་གསུམ་གྱི་བདག་ཉིད་ཅན་ཟེར་འདྲ་ཅིག་ཕར་ཚུར་བསྡུས་ནས། ད་ངས་འདི་དཔྱད་ཡིག་ཟེར་དམིགས་བསལ་གང་ཡང་མ་རེད། ད་འདི་ཕྱོགས་སྒྲིག་གི་རྣམ་པ་འདྲ་ཅིག་རེད། རེད་བ། འདི་ཙམ་པ་ལ་ད་སྐབས་གསུམ་འདི་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི་སྐབས་དང་པོ་དེ་ཐུན་མོང་གི་སྐབས་རག་ཅིག་ཡིན། ཐུན་མོང་གི་སྐབས་དེ་ག་རེ་ཟེར་ན། བྱིས་པ་དང་བྱིས་པའི་གདོན་གྱི་འབྲེལ་བའི་སྐོར་དེ་ཨ་ནི་ཐུན་མོང་བྱས། སྐབས་གཉིས་པ་དེ་བྱིས་པའི་གདོན་གྱི་གནོད་པ་བཅོས་ཐབས། ད་དེ་གཙོ་བོ་རང་དེ་རེད་བ། བཅོས་ཐབས་ཀྱི་སྐོར་ལ་ཡིན། ཨ་ནི་སྐབས་གསུམ་པ་དེ་བྱིས་གདོན་བཅོས་ཐབས་ལ་ཉེར་མཁོའི་གསུང་རབ་ཁག་ཅིག་སྐབས་གསུམ་པ་ང་ཚོ་དེ་འབྲེལ་བ་གང་ཡང་ཡོད། ད་ཡིན་ན་སྐབས་གསུམ་པ་བཤད་དགོས་ཅིག་རེད་བ། གསུང་རབ་ཁག་ཅིག་རེད། ཡང་ན་ངས་གསུང་རབ་དུ་གསུང་རབ་ད་ལྟ་དཔེ་ད་ཁ་ཚ་དགོས་གཏུགས་ཀྱི་མཁོ་ངེས་ཁག་ཅིག་འདིའི་ནང་ལ་ཕྱོགས་སྒྲིག་བྱས་ནས་བཞག་བཞག་ཡོད། ཨ་ནི་རྣམ་པ་ཚོ་རྗེས་ལ་ལག་ལེན་སྒང་ལ་ཕེབས་དགོས་བྱུང་ནས། ཨ་ནི་དཔེ་ཆ་གཞན་ནས་འཚོལ་མ་དགོས་པ་ད་ག་རང་སྒང་ལ་ཨ་ནི་སོ་སོ་གི་མུ་མཐུད་ནས་དེ་སྒང་ལ་ལག་ལེན་གནང་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་སྐབས་གཉིས་པ་འདི་ང་ཚོ་བཅོས་ཐབས་ཀྱི་སྐོར་ལ་རེད། བཅོས་ཐབས་ཀྱི་སྐོར་དེ་ལ་ལེའུ་གསུམ་གྱི་བདག་ཉིད་ཅན་ཅིག་ཡོད་ཟེར་ཏེ། ལེའུ་དང་པོ་དེ་གསོ་བ་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཀྱི་བྱིས་པའི་གདོན་གྱི་ད་གསོ་བཅོས་ཀྱི་སྐོར་རེད། ལེའུ་གཉིས་པ་དེ་མདོ་ཡི་ལུགས་སུ་བསྟན་པའི་གི་བྱིས་གདོན་གྱི་བཅོས་ཐབས་རེད། ལེའུ་གསུམ་པ་དེ་རྒྱུད་ཀྱི་ལུགས་སུ་བསྟན་པའི་གི་བྱིས་པའི་གདོན་གྱི་གསོ་ཐབས་རེད། བྱེད་དུས་ཙམ་པ་ལ་མདོ་དང་རྒྱུད་གསོ་བ་རིག་པ། ད་ངས་རྩི་སྨན་ཆོས་གསུམ་ཟེར་ནས་དེ་ནང་ཞུས་བཞག་ཡོད། ད་ལྟ་དེ་དཀར་ཆག་མདོར་བསྡུས་དེ་ནང་གང་ཟེར་ན། རྒྱུད་ཟེར་དེ་དུས་ཀྱི་འཁོར་ལོའི་གི་གཞུང་རེད། དུས་ཀྱི་འཁོར་ལོའི་གཞུང་དེ་ད་རྩིས་རིག་པའི་གི་རྨང་གཞི་འདྲ་བོ། རྩིས་རིག་པའི་གི་གཞུང་གི་གཙོ་བོ་ར་དུས་ཀྱི་འཁོར་ལོ་ཆགས་ཀྱི་ཡོད་དང་། དུས་ཀྱི་འཁོར་ལོའི་གི་གཞུང་ག་དུས་ཆགས་ཀྱི་ཡིན་ནའི། ཀུན་ཁྱབ་ཀྱི་རྩིས་རིག་པ་དེ་དུས་ཀྱི་འཁོར་ལོའི་གཞུང་ནང་བསྟན་པའི་རྩིས་རིག་པ་དེ་ཡིན་པ་སོང་ཙང་། ཨ་ནི་རྩིས་སྨན་ཆོས་ཟེར། ད་ཆོས་དེ་ད་མདོ་དང་རྒྱུད་གཉིས་ཀ་ཆོས་ཀྱི་ཁོངས་གཏོགས་བྱས། ཨ་ནི་གསོ་བ་རིག་པ་དེ་ལོགས་སུ་བསྟན་ཐུབ་པའི་གསོ་རིག་འོ་དེ་དེ་མདོ་རྒྱུད་རྫོགས་སུ་རེད། ད་དེ་གསོ་བ་རིག་པའི་གཞུང་གཅིག་པུ་གི་སྒང་ནས་ཀྱི་ང་ཚོ་བཤད་བསྡད་པ་ཡིན་ན། ཡང་དེང་སང་བསམ་གྱི་རེད་བ། ང་ཚོ་ཐོས་པ་ཏོག་ཙམ་ཉུང་དྲགས་ཡོད་ན། གདོན་གྱི་སྐོར་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་གི་བཀའ་བསྟན་གཉིས་ཀྱི་གཞུང་ལུགས་ནང་བསྟན་ཨ་ཡོད་ན་བསམ་པའི་གི་ཐེ་ཚོམ་ཡོང་སྲིད་ཀྱི་རེད་བ། ཨོ་ད་དེ་གང་ཡིན་ཟེར་ན། གདོན་ཟེར་མཁན་དེ་ང་ཚོ་ནམ་རྒྱུན་ཅིག་གི་རྟོག་པས་ཡོངས་སུ་བཏགས་བཞག་པའི་གི་ད་འགྲེལ་བཤད་རྒྱག་ཡ་དེ། ད་འདི་ལ་འགྲེལ་སྟངས་ཏོག་ཙམ་ཡོད་རེད། ད་ཡིན་དུས་ཙམ་པ་ལ་ད་གདོན་ཟེར་མཁན་དེ་ཁས་བླངས་པ་ཡིན་ན། ཅིག་ནང་པ་མ་ཡིན་པའི་བཟོ་འདྲ་ཅིག་སངས་རྒྱས་ཀྱི་བཀའ་དང་བསྟན་བཅོས། བཀའ་དང་བཀའ་བསྟན་གྱི་དགོངས་པ་དང་འགལ་གྱི་ཡོད་པའི་བཟོ་འདྲ་ཅིག་དེ་སྤྱི་ཚོགས་ཐོག་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཡིན་དུས་ཙམ་པ་ལ་ད་མདོར་ན་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཀྱིས་ཆོས་རྣམས་ཐམས་ཅད་སྒྲིབ་པ་མེད་པའི་སྤྱན། མདོ་རྒྱུད་ཡིན་པས་ཚད་བཟུང་དཔང་པོས་གཏུགས། བསྟན་བཅོས་རྣམས་དང་གང་ཟག་ཚད་མ་བཟུང་། དཔང་པོ་མི་འཛིན་ཁ་འཛིན་ཕྱོགས་ཆ་ཅན་གསུངས་པ་རེད། བྱས་ཙང་ཆོས་ཐམས་ཅད་ཀྱི་སྒྲིབ་པ་མེད་པའི་སྤྱན་དེ་མདོ་དང་རྒྱུད་གཉིས་དེ་རེད། བྱས་ཙང་ད་མདོ་རྒྱུད་གཉིས་ཀྱི་ཨ་ནི་གཅིག་གི་གཞུང་ལ་མ་བལྟས་པའི་ད་བསྟན་བཅོས་གཅིག་པུ་གི་ལུགས་ལ་བསམ་བཏང་བསྡད་པ་ཡིན་ན། བསྟན་བཅོས་དེ་དཔང་པོ་ཡང་དག་ཅིག་མ་རེད། དེ་དུས་ཙམ་པ་ལ་ཕྱོགས་དཔང་པོ་ལ་འཛིན་ཐུབ་ཀྱི་མ་རེད། བཀའ་གནང་པ་ནང་བཞིན་བྱས་ནས་དེ་རིང་ང་ཚོས་ད་དེ་གའི་དེ་ཚད་དང་དེ་གཅིག་གི་དཔང་པོ་བྱེད་ཀྱི་ཆེད་དུ་མདོ་རྒྱུད་གཉིས་ལུང་དྲངས་ནས། ཨ་ནི་གསོ་བ་རིག་པའི་གི་གཞུང་དེ་ལག་ལེན་དངོས་ཀྱི་ནང་ལ་འགྲོ་བསྡད་པའི་གི་ཨ་ནི་ཅིག་ཕྱོགས་བསྡོམས་ཅིག་ཡོད་དུས་ཙམ་པ་ལ། ཨ་ནི་དེ་རིང་གི་བཤད་གཞི་བྱིས་པའི་གདོན་དེ་ཡང་ཨ་ནི་ལེའུ་གསུམ་གྱི་བདག་ཉིད་དེའི་སྒོ་ནས་མར་ཞུ་གི་ཡིན། ད་དང་པོ་ང་ཚོ་སྐབས་དང་པོ་དེ་རེད། སྐབས་དང་པོ་དེ་བྱིས་པ་དང་བྱིས་པའི་གདོན་གྱི་འབྲེལ་བའི་སྐོར། ད་འདི་གནད་འགག་ཅིག་རེད། འདི་སྔོན་དུ་འགྲོ་དགོས་ཀྱི་ཡོད། འདི་སྔོན་དུ་འགྲོ། འདི་གནས་ཚུལ་དེ་ཡག་པོ་མ་རྟོགས་པ་ཡིན་ན། ད་ཡང་ཕྱི་མ་ཐད་ཀར་ཅིག་སྨན་བཅོས་བྱེད་ག་གང་འགྲོ་ག་ཅིག་ཡོང་གི་མ་རེད་པ། ང་ཚོ་མན་ངག་གི་ཐད་ཀར་སྦྱངས་པ་ཡིན་ན་ཅིག་གི་ནད་ད་གསོ་ཐུབ་ཀྱི་རེད་དེ། ནད་དེ་རྒྱུ་མཚན་ག་རེ་བྱས་ནས་བཅོས་པ་རེད་པས། རེད་པ། ཐབས་སྣ་ཚོགས་དེ་འདྲའི་གི་རིག་པ་རྒྱ་ཆེན་པོ་ཅིག་ལོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཤད་པའི་རྒྱུད་དེ་གསོ་བ་རིག་པའི་གི་སྤྱི་ཁོག་འགྲེལ་བའི་གི་གཞུང་ཡིན་པ་མཚུངས་སུ་བཤད་པའི་རྒྱུད་ལ་བསླབ་དགོས་རེད་གསུངས་པ་ནང་བཞིན་བྱས་ནས། ཨ་ནི་ང་ཚོ་སྐབས་དང་པོ་དེ་ད་རྒྱབ་ལྗོངས་ཀྱི་རྣམ་པ་འདྲ་ཅིག་ཡིན། ད་སྐབས་དང་པོ་འདི་ལ་ནང་གསེས་སྡེ་ཚན་གསུམ་ཕྱེ་ཡོད་རེད་པ། ད་སྡེ་ཚན་གསུམ་དང་དང་པོ་དེ་བྱིས་པའི་ན་ཚོད་ཀྱི་དབྱེ་བ་འཇོག་ཚུལ། ད་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་པ། བྱིས་པའི་ན་ཚོད་ཀྱི་དབྱེ་བ་འཇོག་ཚུལ་ཟེར་ན། ང་ཚོ་གསོ་བ་རིག་པའི་གི་གཞུང་ནས་ཨ་ནི་ན་ཚོད་ཀྱི་དབྱེ་བ་དེ་ག་འདྲས་བཞག་རེད་པས། ན་ཚོད་དབྱེ་བ་16བར་བྱིས་པ་རེད་པ། དེ་ལས་ལུས་ཟུངས་དབང་པོ་གཟི་མདངས་སྟོབས། འཕེལ་འགྱུར་70འི་བར་དུ་དར་མ་སྟེ། དེ་ལ་བཟོད་པ་ཕན་ཆད་མཁན་པོ་ཡིན་གསུངས་པ་རེད་བ། དེ་ཡོང་དུས་ཙམ་པ་ལ་ད་ན་ཚོད་ཀྱི་དབྱེ་བ་ཅིག་གསུངས་བཞག་པ་འདི་ག་རེ་ཆེད་དུ་གསུངས་པ་རེད་པས། རེད་བ། དེ་ཙམ་པ་ལ་དེ་ཨ་ནི་ན་ཚོད་ཀྱི་ཨ་ནི་དབྱེ་བ་དེ་གི་སྐོར་ལ་ན་ཚོད་ཀྱི་དབྱེ་བ་འཇོག་ཚུལ་དེ་རེད། ན་ཚོད་ཀྱི་དབྱེ་བ་འཇོག་ཚུལ་ཟེར་འདི་ལ་ད་སྤྱིར་རེད་བ། ང་ཚོ་ལོ་གྲངས་ཀྱི་སྒོ་ནས་དབྱེ་བ་བཞག་ཡ་འདི་གསོ་བ་རིག་པའི་གི་གཞུང་ནང་ལ་ཡ་ཨ་ནི་རྒན་བྱིས་རྒན་པོ་བྱིས་པ་དར་མ་རྒད་པོ་དེ་དང་ད་དེ་ལ་དེ་ཚོའི་གི་གཞི་འདྲ་བཞག་ས་དེ་ག་རེ་ཟེར་ན། ད་ང་ཚོ་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་གཞུང་ལུགས་ཚང་མ་རང་བྱུང་གི་རྣམ་པའི་ཐོག་ནས་བཞག་གི་ཡོད་རེད། སྒྲིག་གཞི་དེ་དེ་སྒྲོམ་གཞི་ཅིག་ཡོད་རེད་བ། རང་བྱུང་གི་རྣམ་པའི་ཐོག་ནས་བྱས་ཙང་ཚེ་ད་ལྟ་གི་ན་ཚོད་ཀྱི་དབྱེ་བ་དེ་ཚེ་གཅིག་གི་མི་གཅིག་སྐྱེས་ནས་མ་ཤི་བར་གྱི་སྤྱི་སྙོམས་ཀྱི་ཚེ་ཚད་ཅིག་གཞི་ལ་བཞག་ནས་ན་ཚོད་ཀྱི་དབྱེ་བ་གཏན་ལ་ཕབ་རེད་བ། དེ་ཡིན་ཙང་ད་བྱིས་པ་ཟེར་དེ་ན་ཚོད་16བར་དུ་བཞག་པ་རེད། ཡང་ན་དབྱེ་བ་གཞན་དག་བཞག་སྲོལ་ཡོད་རེད་པས། ག་རེ་བྱས་ནས་བཞག་པ་རེད་ཟེར་ཅིག་ཡོད་རེད་བ། དེའི་སྐོར་དེ་ཨ་ནི་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དཔེར་ན་ད་འདིའི་སྐབས་སུ་འབྲེལ་ནས་བཤད་པ་ཡིན་ན། ད་ལྟ་ངས་དེ་མདོ་ཡི་ལུགས་ཀྱི་མདོ་ཟེར་དེ་ད་ལྟ་འདིའི་སྐབས་ལ་མདོ་ཟེར་དེ། སྟོང་ཆེན་མོ་རབ་ཏུ་འཇོམས་པར་བགྱིད་པའི་གི་མདོ། སྟོང་ཆེན་རབ་འཇོམས། རེད་བ། ད་ལྟ་སྟོང་ཆེན་རབ་འཇོམས། སྟོང་ཆེན་རབ་འཇོམས་ཟེར་ནས་ཡོད་རེད། ད་ལྟ་གཟུངས་གྲྭ་ལྔ། གཟུངས་གྲྭ་ལྔའི་གི་ནང་གསེས་ཀྱི་ད་ཐོག་མ་དེ་སྟོང་ཆེན་རབ་འཇོམས། སྟོང་ཆེན་རབ་འཇོམས་ཀྱི་ད་ཁོ་རང་གི་མཇུག་བྱང་དེ་ལ་མདོ་ཟེར་བཏགས་ཡོད་རེད། བྱས་ཙང་སྟོང་ཆེན་རབ་འཇོམས་ཀྱི་ནང་ལ་ཡང་ཨ་ནི་དེ་ཚོ་གསལ་བསྡད་པ་རེད། ད་ག་ནང་བཞིན་གྱི་ད་སྙིང་པོ་བསྡུས་པ་འདྲ་བོ་ཅིག་དང་ཡན་ལག་བརྒྱད་པ་དེ་ཚོ་ཚང་མའི་ནང་ནས་ཀྱི་ཨ་ནི་ན་ཚོད་16བར་བྱིས་པ། དེ་ལས་ལུས་ཟུངས་དབང་པོ་ཟད། འཕེལ་འགྱུར་70བར་དར་མ། བཟོད་པ་ཕན་ཆད་རྒན་པོ་ཡིན། ཅེས་ནས་འོ་དེ་དམིགས་བསལ་དེ་བསྟན་བསྡད་ཀྱི་ཡོད་རེད། བྱས་ཙང་ད་དེའི་རྒྱུ་མཚན་དེ་རྒན་ད་ལྟ་གི་དར་མ་ལ་ལྟོས་ནས་རེད་བ། གཟི་མདངས་དབང་པོ་སྟོབས་དེ་ཚོ་རེད་བ། ཨ་ནི་དར་མ་ལ་ལྟོས་ནས་བྱིས་པ་དེ་འཚར་ལོངས་ཀྱི་རང་བཞིན་ཡིན་པ་གཅིག་དང་། རྒན་པོ་དེ་ལ་ལྟོས་ནས་བྱིས་པ་དེ་འཕེལ་བའི་རང་བཞིན་ཡིན་ཅེས་པ་གཅིག་ད་གསོ་བ་རིག་པའི་རྒྱུད་ཀྱི་དགོངས་པ་ལེན་སྟངས་ལ་བརྟེན་ནས་འདི་གཞིར་བཞག་ཨ་ནི་དམིགས་བསལ་གཟུགས་པོའི་ཁམས་ཀྱི་འགྱུར་བ་ལ་བརྟེན་ནས་གཟུགས་ལུས་གཙོ་བོར་བྱས་ནས་ཨ་ནི་བྱིས་པ་བད་ཀན་མིན་ཟེར་ནས་ང་ཚོ་དངོས་སུ་ད་བད་ཀན་གྱི་མཚན་ཉིད་ཅན་ལྟ་བ། སྤྱོད་ལམ་གྱི་ཆ་ནས་རེད། ཟས་སྤྱོད་ཀྱི་ཆ་ནས་རེད། ད་ག་རེ་ཆ་ནས་བྱིས་པ་ཁོ་རང་བད་ཀན་གྱི་མིང་ཡིན། ཁམས་འདི་གཙོ་བོ་དེ་ནས་ཨ་ནི་བྱིས་པ་ཟེར་བཞག་ཡོད་རེད། ད་དེ་ཡང་དཔལ་དུས་ཀྱི་འཁོར་ལོའི་གི་གཞུང་ནས་ཨ་ནི་མར་བསྟན་བསྡད་དེ་ཨ་ནི་བྱིས་པ་དེ་ད་གསོ་བ་རིག་པའི་གི་གཞུང་ལུགས་ཀྱི་ནང་ལ་མཐོ་དམན་གྱི་དབྱེ་བ་བཞག་ཡོད་མ་རེད། རེད་བ། བུ་ཡིན་ནའི་16ལོ་16བར་དུ་བྱིས་པ་རེད། རེད་བ། བུ་མོ་ཡིན་ནའི་ལོ་16བར་དུ་བྱིས་པ་རེད། རེད་བ། ཡིན་ན་ཡང་རྒྱུད་ཀྱི་དགོངས་པ་བྱས་པ་ཡིན་ན་ཨ་ནི་མཐོ་དམན་གྱི་དབྱེ་བ་གསུངས་ཡོད་རེད། དཔེར་ན་དུས་འཁོར་རྒྱུད་རབ་བྱེད་ཡིན་པ་ཡིན་ན། མཐོ་དམན་དབྱེ་བ་ག་འདྲས་བཞག་པ་རེད་ཟེར་ན། བྱིས་པ་རྣམས་སྐྱེས་ནས་རེད་བ། ཨ་ནི་བུད་མེད་ཡིན་ན་བུ་མོ་ཡིན་ན་ལོ་12ཀྱི་བར་དུ་བཞག་ཡོད་རེད། སྐྱེས་པ་ཡིན་ན་ལོ་16གི་བར་དུ་བཞག་ན་ཚོད་ཀྱི་དབྱེ་བ་དེ། དེའི་གནས་སྐབས་སུ་བྱིས་པ་ལབ་དགོས་ཀྱི་ཡོད་རེད། ད་དེ་སྐོར་དེ་ད་ལྟ་འདི་ལ་ཅིག་གཟིགས་དང་། ད་འདི་བོད་ཀྱི་གསོ་རིག་རྒྱུད་བཞིའི་ལུགས་སྔ་མ་ཕོ་མོ་ཁྱད་མེད་དང་བྱིས་པ། ད་ཕྱི་མ་ཕོ་མོའི་ལུགས། ཕོ་མོའི་དབང་དུ་བྱས་པའི་གི་ན་ཚོད་ཀྱི་དབྱེ་བ་རེད། ད་ངས་རོབ་ཙམ་འགྲེལ་བཤད་རྒྱག་འདིའི་ནང་ལ་ཡོད། ཁྱེད་རྣམ་པ་རྗེས་ལ་གཟིགས་དང་། དཔེར་ན་ཁམས་ཀྱི་དར་རྒུད་དང་པོ་དེ་ལོ་1ནས་16བར་བྱིས་པ་རེད། 17ནས་70བར་དུ་དར་མ་རེད། 71ནས་124བར་དུ་རྒས་པ་རེད། ཟེར་ནས། སྤྱིར་བཏང་ངས་124བཞག་ཡོད། ཡང་གསོ་བ་རིག་པའི་གི་ཚེ་ཚད་འདི་དབྱངས་འཆར་དང་དྲག་པོ་བྱས་ནས་ཚེ་ལོ་121བཞག་དགོས་ཡ་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་ང་ཚོ་དེ་ལས་ཟད་པ་ཕན་ཆད་རྒན་པོ་ཡིན་གསུངས་པ་མ་གཏོགས་མཐའ་དེ་བཞག་ཡོད་མ་རེད་བ། མཐའ་དེ། དུས་འཁོར་རྒྱུད་ཀྱི་དགོངས་པ་བྱས་པ་ནི་ལོ་100ཏག་ཏག་བཞག་དགོས་ཀྱི་ཡོད། སེམས་ཅན་ད་ང་ཚོ་ཚེ་ལོ་100པ་ཡང་ལབ་ཀྱི་ཡོད་རེད། ང་ཚོ་མི་ཙམ་མ་རེད། སེམས་ཅན་ཡོད་དོ་ཅོག་ཚེ་ལོ་100པ་རེད། དུས་འཁོར་རྒྱུད་ཀྱི་དགོངས་པ་བྱས་པ་ཡིན་ན། ཨ་ནི་དེ་འདྲས་བྱས་ནས་ད་ཁམས་ཀྱི་འཕེལ་འགྲིབ་ནི་བཤད་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་བད་ཀན་འཕེལ་བའི་རང་བཞིན། ཨ་ནི་ད་ཁམས་ས་ཆུ་འཕེལ་བའི་རང་བཞིན་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་དར་མའི་ཨ་ནི་མཁྲིས་པ་འཕེལ་བ། རླུང་འཕེལ་བ་ཟེར་ནས་ད་གཅིག་འཕེལ་དུས་གཞན་དག་དེ་འབྲི་བའི་རྣམ་པ་ཡོད་རེད། བྱས་ཙང་ད་དེ་གས་ཀྱི་བཞག་སྟངས་གཅིག་ཡོད་རེད། དེ་ནས་གཉིས་པ་དེ་བུད་མེད་དང་སྐྱེས་པ་སོ་སོར་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ན་ཚོད་ཀྱི་དབྱེ་བ་ག་འདྲ་བཞག་དགོས་རེད། ད་དེ་ལོ་1་ནས་12་བར་དུ་དང་1་ནས་16་བར་དུ་གཞི་ལ་བྱས་ནས་འདུག་སེ་མར་དབྱེ་བ་ཕྱེ་བ་རེད། ཨ་ནི་དེའི་སྐོར་ལ་ཞིབ་ཕྲ་ཞུ་གི་མེད། ཨ་ནི་ད་དུང་ད་ལྟ་གི་རེའུ་མིག་གཉིས་པོ་དེ་ད་དུས་འཁོར་རྒྱུད་ཀྱི་ན་ཚོད་ཀྱི་དབྱེ་བ་བཞག་སྟངས་རེད། ད་འདི་དཔེ་འཚམ་པོ་ཡོད་རེད། དུས་འཁོར་རྒྱུད་ཀྱི། བྱས་ཙང་དུས་འཁོར་རྒྱུད་ནང་ལ་ཨ་ནི་གནས་སྐབས་སྤྱིར་བཏང་གི་གནས་སྐབས་10་གསུངས་ཡོད་རེད། ཁྱབ་འཇུག་གི་འཇུག་པ་10་དེ་སྦྱར་ནས། ཨ་ནི་མངལ་གྱི་གནས་སྐབས་དེ་ལ་ཡང་གནས་སྐབས་ཁོ་རང་གསུམ་ཡོད་རེད། བྱིས་པའི་གནས་སྐབས། བཙས་པ། བཙས་པ་དེ་མངལ་གྱི་ཁོངས་གཏོགས་བརྩིས་ནས་བྱིས་པའི་གནས་སྐབས་ལ་གཉིས། ཨ་ནི་གཞོན་ནུ་ལང་ཚོ་རྒས་པ་སྨིན་པ་ཟེར་ནས་བཞག་གི་ཡོད་རེད། དེ་ཡིན་ཙང་ད་བྱིས་པ་དེ་སྐྱེས་པ་ཡིན་པ་ཡིན་ན་ལོ་1་ནས་16་གི་བར་དུ་བྱིས་པ། བུད་མེད་ཡིན་ན་འོག་དེ་བཞག་འདུག་ཨང་། ལོ་1་ནས་12་ཀྱི་བར་དུ་བྱིས་པ་ཟེར་བཞག་ཡོད་རེད། བྱས་ཙང་ད་དེའི་སྒང་ལ་ཨ་ནི་ལོ་1་ནས་8་བར་དུ་བཞག་སྟངས་གཅིག་ཡོད་རེད། ལོ་1་ནས་8་བར་དུ་ཨ་ནི་སོ་སྐྱེ་བའི་དུས་ཚོད་དེ་བཞག་གི་ཡོད་རེད། ལོ་9་ནས་16་བར་དུ་སོ་ལྟུང་བའི་དུས་ཚོད་དེ་བཞག་པ། སོ་ལྷུང་བའི་དུས་ཚོད་དེ་བཞག་གི་ཡོད་རེད། བྱས་ཙང་རིག་བྱེད་ཀྱི་ནང་རའམ་སྔ་མ་དང་རའམ་ཕྱི་མ་ཟེར་མཁན་ཅིག་གཉིས་སྦྱར་གྱི་ཡོད་རེད་བ། རའམ་གྱི་གནས་སྐབས་དེ་ལ། བརྒྱད་པ་ར་མ་སྔ་མ་དང་བརྒྱད་པ་ར་མ་ཕྱི་མ། ར་མ་སྔ་མ་ཕྱི་མ་ཟེར་མཁན་ཅིག་བཞག་གི་ཡོད་རེད། ད་ཁྱབ་འཇུག་གི་འཇུག་པ་10་དང་བྱ་བ་ཡིན་ན། བྱས་ཙང་ད་དེ་ཡང་ཨ་ནི་གཙོ་བོ་ག་རེ་བྱས་ནས་ཕྱི་ལོགས་དུ་ལོ་ཡི་དབྱེ་བ་དེ་བཞག་དགོས་ཡའི་རྒྱུ་མཚན་གང་ཡིན་ཟེར་ན། ནང་དུ་ཁམས་རྩ་དང་རླུང་དང་ཐིག་ལེ་གི་ཨ་ནི་ཁམས་འཕེལ་འགྲིབ་ལ་ལྟོས་ནས་བཞག་རྒྱུ་རེད། བྱས་ཙང་ད་དེ་འདྲའི་གི་དབྱེ་བ་བཞག་ཡོད་གསུང་གི་ཡོད་རེད། ད་དེ་ང་ཚོ་ད་བྱིས་པ་ཟེར་དེ་ངེས་དགོས་རྒྱུ་མཚན་གཅིག་དེ་རེད། ད་དེ་ལྟ་བུའི་གི་བྱིས་པ་འོ་ན་ད་ལྟའི་སྐབས་སུ་བྱིས་པ་དང་བྱིས་པ་ག་ཚོད་གལ་ཆེན་པོ་རེད་ལབ་དུས་ཙམ་པ། ངས་བྱིས་པའི་དོན་བཤད་པའི་སྐབས་ལ་བྱིས་པའི་ན་ཚོད་དབྱེ་བ་བཞག་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་བ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ། དཔེར་ན་ལོ་16་ལ་བྱིས་པའི་དོན་གྱི་ན་ཚོད་ཡོང་གི་རེད་པས་ལབ་ཡིན་ན། ལོ་16་དེ་ང་ཚོའི་ཡོངས་གྲགས་ལ་ལོ་16་ལ་བྱིས་པ་ཞེ་དྲག་བརྩི་གི་ཡོད་མ་རེད་བ། ལྷག་པར་དུ་མ་གིའི་གཞུང་གི་ནང་ལྟ་དུས། བྱིས་པའི་ནད་བྱིས་པའི་དོན་གྱི་རྣམ་གཞག་སྐབས་ལ་བཤད་དུས་སྤུ་གུ་ཆུང་ཆུང་ཨ་མའི་འོ་མ་འཐུང་བའི་གནས་སྐབས་སུ་རེད། ལོ་1་ནས་8་ཀྱི་རྣམ་གཅིག་བར་གྱི་རྣམ་པ་འདྲ་ཅིག་ལ་མ་གཏོགས། ལོ་16་དང་12་དང་དེའི་བར་གྱི་དབྱེ་བ་དེ་ཧ་ལམ་ཕ་གིར་འགྲོ་ཁ་བྱས་ན་རེད་བ། དེ་ངོས་འཛིན་བྱས་ལ་ཏོག་ཙམ་རིག་པའི་རྒྱབ་ལྗོངས་དེ་མེད་སྐྱོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་དེ་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་སྐོར་ལ་ད་ལྟ་དངོས་སུ་ང་རང་གི་གོ་བདེ་བ་རེད་བ། དེ་འདྲ་ལ་ལོ་15་ནས་16་བར་དུ། ལོ་16་མ་སླེབས་བར་དུ་བྱིས་པ་གི་དོན་གྱི་ཚད་ཉུང་ཟེར་མཁན་དེ་འདྲ་དངོས་སུ་ད་མཐོང་མ་མྱོང་དེ་ཡིན་ནའི་གོ་མྱོང་ནས། ལོ་15་16་གི་མཚམས་ལ་གཞི་ནས་དོན་གྱི་ཟིན་པ་དེ་ང་བཏང་སོང་། དེ་བར་དུ་ཟིན་སོང་ཟེར་མཁན་དེ་འདྲ་ད་དངོས་སུ་སྐད་ཆ་དྲིས་པའི་བརྒྱུད་རིམ་ལས་ཤེས་རྟོགས་བྱུང་བ། དེ་ཡིན་ཙང་ད་རྒྱུད་ནང་གསུངས་བསྡད་ཀྱི་ལོ་15་16་ད་ག་ནང་བཞིན་གྱི་མདོ་ཡི་ལུགས་དེའི་ནང་ལ་གསལ་པོ་ཡོད་རེད། ལོ་15་བར་དུ་འཛིན་གྱི་རེད་གསུངས་ཡོད་རེད། དོན་གྱི་གནོད་པ་དེ། བྱས་ཙང་ད་དེ་མཚམས་རྗེས་ལ་ན་ཚོད་ཀྱི་དབྱེ་བ་དེ་གལ་ཆེན་པོ་རེད་འདུག་རེད་མི་འདུག་རེད་བ། བྱས་ཙང་ཨ་ནི་དོན་གྱི་འཚེ་བའི་གནོད་པ་དེ་ཨ་ནི་བྱིས་པའི་དོན་ཟེར་དེ་ད་བྱིས་པ་དེ་ལོ་1་ནས་16་དེ་ཡང་བུད་མེད་ཡིན་ན་1་ནས་12། སྐྱེས་པ་ཡིན་ན་1་ནས་16་བར་དུ་མཚམས་བཞག་ནས། ཨ་ནི་སྨན་པ་ཅིག་བརྟག་དཔྱད་ཅིག་ག་ཡོང་ནས་བྱིས་པའི་དོན་གྱི་གནོད་ལོ་16་ཅིག་སླེབས་ཏེ་ད་བྱིས་པ་དེ་བརྩི་གི་མ་རེད་བ། སྤུ་གུ་ཆུང་ཆུང་ཅིག་ངུས་ནས་སླེབས་སོང་ན་ཨ་ནི་ང་ཚོ་དོགས་པ་ཟ་གི་རེད། ཨོ་ཕལ་ཆེར་དེ་དོན་གྱི་གནོད་པ་མིན་འགྲོ་རེད་བ། ང་ཚོ་གི་གཞུང་ནང་ལ་བྱིས་པའི་དོན་གསུངས་ཡོད་དུས་ཙམ་པ་དེ་བསམ་བློ་འཁོར་གི་རེད་བ། ཡིན་ན་ཡང་ཏོག་ཙམ་ཡར་ལོ་15་16་ནི་དེང་སང་དུས་ཚོད་ནི་ཨོ་སློབ་གྲྭ་སློབ་ཆུང་ཐོན་པའི་དུས་ཚོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། ཡིན་ཙང་དེ་བསམ་བློའི་ནང་ལ་འཁོར་གི་མ་རེད། ཁོ་ལ་གནོད་པ་དེ་ཡོང་གི་ཡོད་པ་དེ་འཁོར་གི་མ་རེད། བྱས་ཙང་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལ་ལྟོས་ནས་ཨ་ནི་ན་ཚོད་ཀྱི་དབྱེ་བ་དེ་གལ་ཆེན་པོ་རེད་ཞུ་གི་ཡོད་ད། དེ་གཅིག་ད་ན་ཚོད་ཀྱི་དབྱེ་བ་དེ་བཞག་དགོས་དེ་རྒྱུ་མཚན་འདྲ་གནད་འགག་ཆེ་ཤོས་འདྲ་ད་དེ་ཆགས་ཀྱི་ཡོད་རེད། ད་དེ་ཕན་ཆད་ལ་དོན་གྱི་གནོད་པ་བྱིས་པའི་དོན་གྱི་གནོད་པ་ཡོང་གི་རེད་པས་ཟེར་དུས་ཙམ་པ་ཨ་ནི་མདོ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་བརྒྱད་པའི་ནང་ལ་གཉིས་ཀ་ཡ་དེ་ཕན་ཆད་ལ་ཧ་ལམ་བྱིས་པའི་དོན་གྱི་གནོད་པ་དམིགས་བསལ་མེད་པ་འདྲ་པོ་གསུང་གི་ཡོད་རེད། དེ་གང་ཡིན་ཟེར་ན་ཁོ་རང་ང་ཚོ་གི་ཁམས་ཀྱི་རྣམ་པའི་ཆ་ནས་ཡང་བཞག་ཆོག་གི་འདུག་བ། དེ་འདྲའི་གི་ད་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། དུས་ཙམ་པ་ལ་འདི་ན་ཚོད་ཀྱི་དབྱེ་བ་དེ་འདུག་སེ་རེད། བྱས་ཙང་ན་ཚོད་དབྱེ་བ་སྔོན་ལ་ཞུ་དགོས་པའི་རྒྱུ་མཚན་འདི་ཆགས་བསྡད་ཡོད། ད་དེ་ནས་ནང་གསེས་གཉིས་པ་དེ་དོན་དང་དོན་གྱི་རྣམ་གྲངས་མདོར་བསྟན། ད་དོན་ཟེར་མཁན་དེ་ག་རེ་ཨ་ལེ་སྔོན་ལ་ཅིག་གོ་མ་ཚོད་ན་རེད་བ། ང་ཚོ་འགྲེལ་བཤད་རྒྱག་སྟངས་སྣ་ཚོགས་ཅིག་ཡོད་རེད་བ། དོན་ཟེར་མཁན་དེ། ཡིན་དུས་ཙམ་པ་ལ་དོན་ ཟེར་ཡ་དེ་ད་ངས་དེ་སྡོམ་ཅིག་བརྒྱབ་བཞག་ཡོད་རེད་བ། དེའི་ནང་ལ་དེ་ནི་དེ་གི་དོན་ཟེར་གྱི་ཚིག་དེ་དེའི་འགྲེལ་བཤད་ཀྱི་འགྲིག་གི་འདུག་འགྲིག་གི་མི་འདུག་རྣམ་པ་ཚོས་དཔྱད་པ་གནང་ཡ་རེད། དོན་ཞེས་པ་སྐབས་སུ་བྱིས་པའི་ལུས་སེམས་ལ་འཚེ་ཞིང་ལུས་ངག་ཡིད་ཀྱི་སྤྱོད་པ་སྒྱུར་བར་བྱེད་པའི་འབྱུང་པོ་མི་མ་ཡིན་ལ་སོགས་པའི་ལྷ་འདྲེའི་གཟུགས། ད་འདི་ལ་ཕྲ་གཟུགས་སམ་གཟུགས་མེད་ཅེས་ཀྱང་འབོད་ཆོག་བྱས་ནས། དོན་གཟུགས་ཡོད་རེད་པས་ལབ་ན། རེད་བ། དོན་གཟུགས་ཡོད་མ་རེད་ལབ་ན། རེད་བ། ཨ་ནི་དེ་ལ་ཕྲ་རགས་ཀྱི་དབང་གིས་བཞག་དགོས་ཀྱི་ཡོད་མ་གཏོགས། ཨ་ནི་གཅིག་གི་གཞན་བཞག་ཐབས་མེད་པ་རེད། དེ་ག་ལ་ཡིན་པ་ཡིན་ན། བྱས་ཙང་ད་ལུས་སེམས་ལ་འཚེ་བ་ཟེར་དེ་ང་ཚོའི་ནད་ཀྱི་དབང་གིས། དཔེར་ན་ང་ཚོ་སྨན་གཞུང་གི་ནང་ལ་ནད་གཞི་གང་ཡང་རུང་བ་དེ་ནད་ཀྱི་དབང་གིས་བསྡུ་ན། ནད་ཀྱི་དབྱེ་ན་ལུས་དང་སེམས། རེད་བ། སེམས་ལ་གནས་པ་སྨྱོ་བྱེད་བརྗེད་བྱེད། ལུས་ལ་གནས་པ་སྟོད་སྨད་ཕྱི་ནང་བར་དང་གསུམ། ཕྱི་ནང་ཀུན་སྐྱོབ་ནད་དང་རྣམ་པ་ལྔ་གསུངས་ཡོད་རེད་བ། ད་དེ་ལ་བསམ་བློ་བཏང་ན་དོན་དེ་ལུས་སེམས་གཉིས་ཀའི་ནད་ཡིན་པ་དེ་ཞོར་ལ་རྟོགས་ཐུབ་ཡ་ཅིག་ཡོད་རེད། ལུས་སེམས་གཉིས་ཀ་ལ་གནོད་ཀྱི་ཡིན་དོན། གང་ཡིན་ཟེར་ན་ལུས་ལ་གནོད་ཀྱི་རེད་བ། དཔེར་ན་ང་ཚོ་གི་ཀླུ་ཡི་གདོན་དེ་ཚོ་འདྲ་བ་ཡིན་ན། གཅིག་གི་གཟུགས་པོ་ལ་གནོད་ནས་ལུས་ངག་གི་སྤྱོད་པ་དེ་དམིགས་བསལ་འགྱུར་ཡོང་གི་མ་རེད། རེད་བ། ས་བདག་གི་གདོན་དེ་ཚོ་ཡིན་པ་ཡིན་ན། ཡིན་ན་ཡང་གཟུགས་པོ་ཁོ་རང་ལ་ཁོ་ཟ་ནས། རེད་བ། དཔེར་ན་ད་ཆུ་སེར་གྱི་ནད། རེད་བ། ཁྲག་ངན་ཆུ་སེར་གྱི་ནད་ཕལ་ཆེར་ཅིག་པགས་པ་ལ་གནས་བསྡད་པ་ཚང་མ་ས་བདག་དང་བསྡོངས་ནས་ཡོང་གི་ཡོད་པ་དེ། ས་བདག་དང་བསྡོངས་པའི་ནད་དེ་ཚོ་ཚང་མ་ཨ་ནི་མི་དེ་ལ་ལྟོས་པ་ཡིན་ན་ད་ཁོའི་གི་བྱ་བ་དང་སྤྱོད་པ་དང་དེ་ཚོ་ད་གདོན་གྱིས་བསྒྱུར་ནས་ཅིག་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཁོའི་གི་ལུས་ལ་འཚེ་བསྡད་པ་དེ་གདོན་གྱི་རྐྱེན་གྱིས་ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ལུས་སེམས་གཉིས་ཀ་ལ་འཚེ་བ་ཅིག་ཡིན་པ་ཅིག་ང་ཚོ་བསམ་བློ་བཏང་ཡ་ཅིག་འདུག་ཟེར་ནས་གཞི་བཞག་ས་ཅིག་འདུག། བྱས་ཙང་ད་ལུས་ངག་ཡིད་ལ་སྒྱུར་བར་བྱེད་པ་ཟེར་དེ་ད་ང་ཚོ་སྤྱིར་བཏང་གི་གདོན་སྤྱི་དོན་ཙམ་མ་རེད། ད་འབྱུང་པོའི་གདོན་སྤྱིའི་གི་སྒང་ལ་རེད་བ། ཨ་ནི་ང་ཚོ་གི་འབྱུང་པོའི་གདོན་འཇུག་པའི་གི་རྒྱུ་གཙོ་བོ་ག་རེ་རེད་བ། དེའི་སྐབས་ལ་ཨ་ནི་མཚན་ཉིད་སྐབས་ལ་བཤད་ཡོད་རེད། མཚན་ཉིད་འབྱུང་པོ་མི་མ་ཡིན་ལ་སོགས། ལུས་ངག་ཡིད་ལ་ཞུགས་ནས་བདེ་སྤྱོད་འགྱུར། ཟེར་བ། འོ་དེ་གི་ད་དེ་རེད། ད་དེ་ཡང་རྒྱུ་བཤད་ལ་ན་ཨ་ནི་རྒྱུ་ནི་མྱ་ངན། རྒྱུ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། མི་འཚམ་ལུས་ངག་དགེ་ལས་འཇུག་པར་འགྱུར་བྱས་ནས། འོ་ད་གཙོ་བོ་དེ་ང་རང་ཚོ་གི་སེམས་དང་འབྲེལ་བའི་གི་ད་དཀའ་ངལ་གནས་ཚུལ་མང་པོ་ཅིག་གི་སྟེང་ནས་ཡོང་གི་རེད་ཟེར་ཏེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། བྱས་ཙང་ད་དེ་གི་ལྷ་འདྲེའི་གཟུགས། ལྷ་དང་གདོན་གྱི་འབྲུག་ད་ཕྲ་གཟུགས་སྣ་ཚོགས་ཅིག་ཡོད་རེད་གསུངས་པ་རེད། ད་ཕྲ་གཟུགས་ཟེར་དེ་ག་རེ་ཟེར་ན། ད་འབྱུང་བ་ལྔ་ཡི་གི་རྣམ་པའི་ཆ་ནས་བཤད་ཡོང་དུས་སྐབས་ལ་ས་ཆུའི་ཁམས་ཀྱིས་གྲུབ་བསྡད་པ་ཚང་མ་རགས་པ་བརྩི་གི་ཡོད་རེད། གཅིག་གི་མེ་ཡི་ཁམས་ལས་གྲུབ་བསྡད་པ་དེ་རགས་པ། ཕྲ་བ་བྱས། མེ་རླུང་གི་ཁམས་ལས། ད་སྤྱིར་བཏང་གི་རླུང་དང་ནམ་མཁའི་ཁམས་དེ་ཚོ་ཤིན་ཏུ་ཕྲ་བ་བྱས་ནས། ད་ཁམས་ཕྲ་རགས་ཀྱི་དབང་གིས་དེ་འདྲ་གྲུབ་ཀྱི་ཡོད་རེད། ད་དེ་ཚོ་ཚང་མ་གདོན་གྱི། གདོན་ཟེར་དེ་ལ་ཡང་རྒྱབ་ལྗོངས་འདྲ་འཚོལ་ནས་གཅིག་བསམ་བཏང་གི་ཡིན་ན་དེ་ཚོ་ཤེས་དགོས་རེད། དེ་ཡིན་ཙང་ཨ་ནི་དེ་ཚོ་ཧ་གོ་ན་གདོན་ལབ་མཁན་དེ་ཡིན་གཅིག་མིན་གཅིག་ང་ཚོས་མཐོང་དགོས་གལ་ཡོད་མ་རེད། གདོན་ཞུགས་པ་དང་གདོན་གྱི་གནོད་པ་ཀྱང་དངོས་སུ་མཐོང་ཆོས་སུ་གྱུར་ཡོད་རེད། ད་དེ་ཚོ་ང་རང་ཅིག་ཡིན་ན་ང་རང་རང་གིས་དངོས་སུ་མཐོང་བསྡད་པ་དེ་གདོན་གྱི་ནད་པ་མཉམ་དུ་ཟླ་བ་ནས་ཟླ་བ་མཉམ་དུ་བསྡད་ནས་ཨ་ནི་ཅིག་ཐབས་སྣ་ཚོགས་ལ་བརྟེན་ནས་སྨན་བཅོས་བཅོས་ཐབས་བྱས་པའི་མྱོང་བ། ཨ་ནི་ད་ག་ནང་བཞིན་གྱི་དངོས་སུ་ཨ་ནི་གཞན་དང་གཞན་གཞན་གྱིས་བཅོས་པ་དང་དེ་ཚོ་མཐོང་མྱོང་བའི་རྒྱུ་མཚན་ལ་ཆ་ནས། ཨ་ནི་ད་ག་ནང་བཞིན་ལྷ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ང་ཚོའི་སྤྱིར་བཏང་གི་ཡུལ་གྱི་ལྷ་ཡོད་རེད་བ། ལྷ་དེ་ཚོ་གདོན་མ་རེད་བ། གདོན་ལ་ཞེད་མ་དགའ་སྐབས་སུ་གནོད་པ་སྐྱེལ་གྱི་ཡོད་མ་རེད་བ། ཡིན་ན་ཡང་ད་ལྷ་ལ་མངོན་ཤེས་ཡོད་རེད་ཟེར་ནས་ལྷ་ཞུ་གར་འགྲོ་བའི་སྐབས་སུ་ཨ་ནི་སོ་སོ་རང་ཉིད་ལྷ་ཞུ་གར་འགྲོ། ཨ་ནི་ལྷ་ཡི་དངོས་སུ་མངོན་ཤེས་བཤད། དངོས་གནས་ཁོ་རང་གི་མངོན་ཤེས་ཧང་སང་ཡ། ད་ང་དེ་ལྷ་ལ་ཡིད་ཆེས་བྱས་ནས་འགྲོ་རྒྱུ་དེ་འདྲ་གང་མ་རེད། དེ་ཙང་ད་དེ་འདྲའི་གི་དངོས་སུ་སོ་སོ་འདྲིས་ནས་ཤེས་བསྡད་པའི་གི་མྱོང་བ་དེ་ལ་བལྟས་ད་བསམ་བློ་ག་རེ་བཏང་པ་ཡིན་ནའི་འདི་ཡིན་དུས་ཙམ་པ་གདོན་ཟེར་མཁན་དེ་གཅིག་ཁོ་རང་དེ་འདྲའི་གི་ལྷ་དང་འདྲེ་དང་མ་མོ་དང་ས་བདག་དང་ཟེར་དུས་ཚང་མ་ཕྲ་གཟུགས་ཀྱི་རྣམ་པའི་ཐོག་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙམ་པ་ལ་དེ་ནི་ང་ཚོ་འདིའི་ནང་ལ་ད་དེ་འདྲའི་གི་གདོན་འཇུག་པའི་གི་གཙོ་བོ་གི་རྒྱུ་རྐྱེན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གཙོ་བོ་དེ་ཨ་ནི་ང་ཚོ་གི་ད་ལྟ་གི་ལོ་ཆེན་རིན་པོ་ཆེ་གི་གསུང་གཅིག་ནང་ལ་ཡོད་རེད། ད་འབྱུང་རྩིས་ཟླ་ཟེར་ནང་ལ་རྣམ་པ་ཚོས་གཟིགས་མྱོང་ཡོད་རེད། ཚང་མ་གི་རེད་བ། ཨ་ནི་དེའི་ནང་ལ་ཨ་ནི་འབྱུང་བ་འཁྲུགས་དང་རྣམ་རྟོག་གིས་གསུངས་འདུག་བ། གཙེས་པའི་ནད་འདྲེས་གདུངས་པའམ་གསུངས་འདུག་བ། འབྱུང་བ་འཁྲུགས་པའམ་ཡང་ན་རྣམ་པར་རྟོག་པའི་རྐྱེན་གྱིས་ཟེར། རྣམ་པར་རྟོག་པའི་རྐྱེན་གྱིས་གདོན་གྱི་གནོད་པ་དང་འབྱུང་བ་འཁྲུགས་པའི་གི་རྐྱེན་གྱིས་ཨ་ནི་ལུས་ཀྱི་ནད་གཙོ་བོར་སྐྱེ་གི་རེད་ཟེར་ཅིག་ད་ག་ནང་བཞིན་ང་རང་ཚོའི་གི་གསོ་བ་རིག་པའི་གཞུང་ནང་ལས་ ཀུན་ཏུ་རྟོག་པས་རྣམ་པར་བརྟགས་པའི་གི་ཨ་ནི་དོན་བཤད་ཀྱི་ཡོད་རེད་བ། རྟོག་པ་ཟེར་དེ་སེམས་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲས་ལ་བརྟེན་ནས་དོན་འཇུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དུང་འདིའི་སྒང་ལ་ང་ཚོ་སེམས་ཀྱི་རྣམ་རྟོག་ངན་པ་གཙོ་བོར་བཟུང་བའི་གི་ད་ལྟ་གི་ང་ཚོ་གི་ཡུལ་སྣང་ལ་འཛིན་པ་ཤུགས་ཆེ་དྲགས་པའི་དབང་གིས་ཨ་ནི་སེམས་ནད། ད་སེམས་ཀྱི་ནད་ད་ག་རང་བྱས་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་ལྷ་དང་ལྷ་མིན་དྲི་ཟ་ལ་སོགས་པའི་གདོན་གྱི་ནད་དེ་འདྲའི་ཡང་ཡོང་གི་ཡོད་རེད། འོ་དེ་ཚོ་རེད། བྱས་ཙང་དེ་འདྲའི་ཡོང་གི་ཡོད་པ་དེ་ཨ་ནི་ད་འདུག་བྱས། ད་གདོན་གྱི་དབྱེ་བ་ལ་མཚོན་པ་ཡིན་ན། ད་དབྱེ་བ་ལ་ད་ཕོ་མོ་མ་ནིང་གི་གདོན། འབྱུང་པོའི་གདོན། ད་དེ་ཚོ་གི་དབྱེ་བ་སྣ་ཚོགས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྨན་གཞུང་ནང་ལ་ད་ཀུན་བརྟགས་དོན་སྣོད་ཀྱི་ནད་101་བྱས་ནས་འདུག་སེ་དབྱེ་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ཡིན་ནའང་ད་དེ་དག་ཐམས་ཅད་བསྡུ་ན་ག་པར་ཐུག་གི་རེད་ལབ་ན། འབྱུང་བ་ལྔ་གི་དོན་ལ་བསྡུ་དགོས་ཀྱི་ཡོད་རེད། རེད་བ། འབྱུང་བ་ལྔ་གི་དོན་ལ་མ་འདུས་པའི་གི་དོན་ཅིག་མེད་པ་རེད། དེ་འབྱུང་བ་ལྔ་ལ་མ་འདུས་པའི་གི་ཅིག་གི་གང་ཡང་ཡོད་མ་རེད་བ། གཟུགས་ཅིག་གི་ད་ལྟའི་གི་དོན་ཡིན་ནའི་རེད། ནད་ཡིན་ནའི་རེད། ག་རེ་ཡིན་ནའི་ང་ཚོ་འབྱུང་བ་ལྔ་ལ་བསྡུ་དགོས་དུས་ཙང་འབྱུང་བ་ལྔ་གི་དོན། ད་དེའི་གི་ཚད་སྟངས་དེ་ཚོའི་རྩ་དང་ཆུའི་ནང་ལ་གསལ་པོ་ཞེ་པོ་ཡོད་རེད། རེད་བ། དཔེར་ན། དངོས་སུ་མེད་རེད། ད་རྩིས་ནང་ལྟ་ན་གསལ་པོ་ཁོ་གཉིས་འབྲེལ་ནས་བཤད་ན་ཤེས་བདེ་བ་རེད། དཔེར་ན་སྙིང་གི་དོན་ག་རེ་རེད་བ། རླུང་གི་དོན་ག་རེ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཆུ་ཡི་དོན། མེ་ཡི་དོན། ས་ཡི་དོན་ཟེར་དེ་འདྲ་ཡོད་བ་ང་ཚོ། འོ་དེ་འདྲའི་གི་དཔེར་ན་ད་དཔེར་ན་གློ་བ་ལས་གློ་བའི་དོན་ཟེར་དེ་ག་རེ། ལྕགས་དོན་རེད། སྙིང་གི་དོན་ཟེར་དེ་ག་རེ། ཤིང་དོན་རེད། རེད་བ། དེ་དུས་ཙམ་པ་ལ་མཁལ་མའི་དོན་ཟེར་དེ་ག་རེ། ཆུ་དོན་རེད། འོ་དེ་འདྲའི་གི་སྙིང་གི་རྩ་ལ་ལྷ་སྲུང་རྒྱལ་པོ་དང་། གློ་བའི་རྩ་ལ་ཀླུ་བདུད་ཀླུ་བཙན་དང་། མཆིན་པའི་རྩ་ལ་ས་བདག་དམ་སྲི་དང་། རེད་བ། ཁྱད་པར་ས་བདག་མ་མི་དམ་སྲི་དང་། མཁལ་མའི་རྩ་ལ་ཀླུ་བདུད་ཀླུ་བཙན་དང་། དེ་ཚོ་ཚང་མ་འབྱུང་བ་ལྔ་གི་དོན། དོན་ལྔ་སྣོད་དྲུག་དེ་ཁམས་ལྔ་ལ་འདུ་དགོས་རེད་བ། ཁམས་ལྔ་གི་རྗེས་མཐུན་གྱི་དོན་འདི་གའི་གི་དེ་ནི་དོན་སྣོད་སོ་སོ་ལ་ཡང་འཚེ་བ་ཡོང་དུས་སྐབས་ལ་ཨ་ནི་དེ་ལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་འབྱུང་བ་ལྔ་ལ་མ་འདུས་པ་ཅིག་ཡོད་མ་རེད་ཞུ་ཡ་ཡིན། ད་དེ་འོ་དེ་གའི་དེ་ད་སྤྱི་བཤད་འདྲ་བྱས། སྤྱི་བཤད་འདྲ་བྱས། ད་དེ་རིང་ངས་རྣམ་པ་ཚོ་ལ་མ་སྐབས་སུ་བབ་པ་ད་ལེའུ་གསུམ་དང་གཉིས་དང་ལེའུ་དང་པོ་དེ་ཞུས་པ་ཡིན་ན་གསོ་བ་རིག་པའི་རྒྱུད་ཀྱི་ནང་ལ། ས་བཅད་རྣམ་པ་བཞི་ལ་སྡོམ་བརྒྱབ་བཞག་ཡོད་རེད། དང་པོ་དེ་ག་རེ། དོན་གྱི་ད་སྤྱིར་བཏང་གི་སྨན་གཞུང་རང་ལ་ས་བཅད་གསུམ་ས་བཅད་གཉིས་ལས་ཡོད་མ་རེད། ངོས་བཟུང་དང་བཅོས་ཐབས་མ་གཏོགས་ཡོད་མ་རེད། རྒྱུ་རྐྱེན་དེ་འདྲ་གའི་དམིགས་བསལ་གསུངས་ཡོད་མ་རེད། ངོས་བཟུང་དང་བཅོས་ཐབས་ཅིག་གསུངས་ཡོད་རེད། བྱས་ཙང་ད་ཡིན་ནའི་ངས་འདི་ལ་གོ་བདེ་གི་ཆེད་དུ་དང་པོ་རྒྱུ་རྐྱེན་བཤད། རྒྱུ་རྐྱེན་ལྷན་ཅིག་ཏུ་བཤད། ཨ་ནི་གཉིས་པ་དེ་རིགས་ཀྱི་དབྱེ་བ་བཤད། དོན་རིགས་ཀྱི་དབྱེ་བ་བཤད། གསུམ་པ་དེ་དོན་གྱིས་ཟིན་པའི་རྟགས་བཤད། ཨ་ནི་བཞི་པ་དེ་རྗེས་མཐུན་བཅོས་པའི་ཐབས་ཞེས་འདུག་ས་བཅད་རྣམ་གྲངས་གསུམ་ལ་བཞི་ལ་བསྒྲིགས་ནས་མར་ཞུས་ཡོད། ཨ་ནི་དེ་འདྲ་ཞུས་པ་ཡིན་ན་རྣམ་པ་ཚོ་དེ་ལ་གོ་བ་ལེན་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། འོ་འདི་རེད། ད་འོ་ན་དང་པོ་བྱིས་པའི་དོན་གྱི་རྒྱུ་རྐྱེན་ག་རེ། ད་དོན་གྱི་རྒྱུ་རྐྱེན་ཟེར་དེ་ལ་རྒྱུ་རྐྱེན་ཟེར་མཁན་དེ་ཞིབ་ཕྲ་རྩད་གཅོད་ཅིག་བྱས་ན། དཔེར་ན་ནད་ཅིག་གི་རྒྱུ་རྐྱེན་ག་རེ་ཤེས་བྱ་ཅིག་ན་སྣ་ཚོགས་ཡོད་རེད་བ། རེད་བ། ཨ་ནི་རིང་རྒྱུ་དང་ཉེ་རྒྱུ་དང་རེད་བ། རིང་རྒྱུ་དང་ཉེ་རྒྱུ། ཨ་ནི་དེའི་ནང་ནས་ཀྱི་ད་ད་ལྟ་གི་ང་ཚོའི་ནད་ཀྱི་དབྱེ་བའི་རྒྱུ་ཡི་དབྱེ་བའི་ནང་ལ་འདུག་བ། ཚེ་འདི་ཉིད་དང་སྔོན་གྱི་ལས་ལས་བྱུང་། དེ་ཉིད་འབྲས་ལས་བྱུང་དང་རྣམ་པ་གསུམ་ཟེར་ཡོད་རེད། དེ་ག་དེ་ཚང་མ་ལ་སྦྱར་དགོས་ཀྱི་ཡོད་རེད། ད་དེ་དུས་ཙམ་པ་ལ་དེ་འདྲའི་གི་མང་པོ་བཞག་ཡ་ཡོད་རེད། བྱས་ཙང་འབྱུང་དོན་ཟ་དོན་སོགས་ད་གང་ལྟར་ད་དེ་ཚེ་འཇུག་པའི་གི་རྒྱུ་གཙོ་བོ་དེ་རེད། དེ་ཡིན་ན་ཡང་ད་སྡོམ་གཅིག་རྒྱབ་དགོས་ཀྱི་འདུག་དེ་སྡོམ་གཅིག་དེ་ག་རེ་འདུག་ཟེར་དུས་ཙམ་པ་ལ། ཡན་ལག་བརྒྱད་པ། ཡན་ལག་བརྒྱད་པ་ལ་གཟིགས་པ་ཡིན་ན། དེ་ཡན་ལག་བརྒྱད་པ་དང་། སྟོང་ཆེན་རབ་འབྱམས་ཀྱི་གཟུངས་ལ་མདོ་དེ་ལ་གཟིགས་པ་ཡིན་ན། ད་གཟུངས་ཡང་ལབ་ཆོག་གི་རེད། ད་སྟོང་འཕགས་པ་ད་དེ་བཀའ་འགྱུར་ནང་ལ་ཡོད་རེད། བཀའ་འགྱུར་ནང་ལ་ཡོད་རེད། དེ་དུས་ཙམ་པ་ལ་རྒྱུད་སྡེ་ཁོངས་གཏོགས་ལ་ཡོད་རེད། རེད་བ། སྟོང་ཆེན་རབ་འབྱམས་དེ་གཟིགས་ན་ཡིན་གཅིག་མིན་གཅིག་གཟིགས་དགོས་རེད། ང་ཚོ་དེ་ལ་གཟུངས་གྲངས་ལྔ། ང་ཚོ་གི་བྱིས་པ་ནད་ཟིན་པ་རེད། ལྟོ་དེ་གའི་ཀློག་ཟེར་གྱི་འདུག་བ། ཞབས་བརྟན་རིམ་གྲོའི་ནང་དེ་ལ་འབྲེལ་བ་ཡོད་རེད། འབྲེལ་བ་མེད་པའི་གི་ཁྱེད་རང་ལ་ཞབས་བརྟན་རིམ་གྲོ་ཅིག་རྗེས་རྩ་བ་ཉིད་ནས་གསུང་གི་མ་རེད། བྱས་ཙང་ག་དུས་ནས་ཞབས་བརྟན་རིམ་གྲོ་དེ་གའི་དེ་ཀློག་པ་ཙམ་མ་ཡིན་པ་དོན་དག་ངེས་ནས། ང་ཚོ་སྨན་པ་དང་རྩིས་པ་རྣམ་པ་ཚོ་ལ་ཡིན་ན་དོན་དག་ངེས་པ་ཡིན་ན་གཞུང་ལུགས་ཀྱི་བཀའ་རྒྱ་མང་པོ་ཅིག་དེ་ནས་འཕྲོད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་རེད། བྱས་ཙང་ད་གང་ལྟར་དེའི་ནང་ལ། ཡན་ལག་བརྒྱད་པའི་ནང་ལས་གཙོ་བོ་བྱས་ནས་གསུངས་བཞག་ག་རེ་གསུངས་འདུག་ལབ་ན། ཚུལ་མིན་སྐྲག་པར་མི་བྱ་སྟེ། སྐྲག་ན་དོན་ནི་འཇིག་པར་འགྱུར། བྱིས་པ་རྣམས་སྐྲག་པར་མ་བྱེད། སྤུ་གུ་ཆུང་ཆུང་དངངས་སྐྲག་སྐྱེ་མ་བཅུག་ཟེར་བ། སྤུ་གུ་དངངས་སྐྲག་སྐྱེས་སོང་ན་དེ་ནི་དོན་འཇུག་ཡས་ཀྱི་ད་རྒྱུ་གཙོ་བོ་དེ་ཆགས་ཀྱི་རེད་གསུངས་པ་ད། ཡང་གཞན་རྒྱུ་ཡོད་ད། གང་ཡིན་ཟེར་ན་དངོས་ཡོད་ཀྱི་ཉམས་མྱོང་ཐོག་ནས་ཡོང་གི་འདུག་བ། རྒྱུ་དེ་སྤུ་གུའི་སྒང་ལ་མེད་ནས་ ཕ་མ་དང་ཁྱིམ་ཚང་དང་འབྲེལ་ནས་འདོན་འཇུག་གི་རེད། དཔེར་ན་དཔེ་མཚོན་ཅིག་ཞུ། ང་ད་ལྟ་འབྲུག་ལ་ཉིས་སྟོང་ག་ཚོད་རེད། བདུན་བརྒྱད་དུ་བ་ལྟོ་སྦྱང་ག་ཕྱིན་པ་རེད་བ། ལྟོ་ཆོས། ལྟོ་སྦྱང་ག་འགྲོ་དུས་ད་ཡི་གེ་ལྟོ་བསླབ་མཁན་འདི་ཨ་ནི་འབྲུག་གཞུང་རང་གི་ད་ལྟོ་ཁྲིད་མཁན་རེད། རྒན་རྡོ་རྗེ་རྒྱལ་མཚན་ཞུ། ད་ཁོ་མཁས་པ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཁོ་རང་ལྟོ་ལ་ད་མཁས་པ་ཞེ་པོ་ལྟོ་མཁན་རེད། ད་རྩིས་པ་རྡོ་རྗེ་རྒྱལ་མཚན་ཞུ་གི་རེད། སྐབས་དེ་དུས་སྐབས་ལ་འགྲོ་དུས་ཙམ་པ་ལ་གང་ཡིན་ཟེར་ན། སྤུ་གུ་གཅིག་ཁྲིད་ཡོང་སོང་། ཉི་མ་གཅིག་ཨ་མ་གཅིག་གིས། སྤུ་གུ་འདི་ད་ངས་ད་ལྟ་འདི་འབྲེལ་ནས་བཤད་བཤད་ན་འགལ་མི་འདུག་དཔེ་མཚོན་ང་ཚོ་ཉམས་མྱོང་མཉམ་དུ་བཤད་གི་བཤད་གི་བྱས་ན། སྤུ་གུ་འདི་ག་རེ་བྱེད་ཀྱི་འདུག་ནད་རྟགས་འདྲ་ཅིག་རྟགས་འདི། སྤུ་གུ་འདི་གི་ཨ་མ་འདི་ལ། སྤུ་གུ་འདི་ད་བར་ལམ་གཅིག་ནས་དངངས་སྐྲག་ཞེ་པོ་སྐྱེས་ནས། ད་དེ་དངངས་སྐྲག་འདི་ཨ་མས་འགུལ་སྐྱོད་མ་རེད། ད་ད་ལྟ་ང་ཚོ་འདི་བཤད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཉི་མ་ཏོག་ཙམ་མར་བཞུད་སོང་ན་སྤུ་གུ་འདི་དངངས་སྐྲག་སྐྱེས་ནས། ནང་ལ་སླེབས་ནས་ད་ཞེད་སྣང་ཞེ་པོ་སྐྱེས་ནས། ཨ་ནི་སོ་སོའི་ནང་མི་ཚང་མ་རུག་རུག་བཟོས་ནས། ཕྱི་ལོགས་ལ་ཅིག་མ་བཏང་། རེད་བ། ཨ་ནི་སྤུ་གུ་སོ་སོའི་ནང་གི་ཕ་མ་ཆེ་ཡོད་ན་ལམ་སང་ངུས་ནས་ཡར་སྐད་བཏང་། ཕྱི་ལོགས་ལ་མ་ཐོན། ནང་གི་མི་ཚང་མ་སྒོ་ནས་ཁོ་རང་ཐོན་ཁོ་རང་བཅུག་གི་ཡོད་མ་རེད་ད་ཁོ་གིས། ཨ་ནི་དེ་ཙམ་མ་ཟད། ཨ་ནི་མཚན་ལ་ཡ་གློ་བུར་སློབ་སྐྱོ་སློབ་ཐབས་ཀྱང་ཨ་མའི་འགྲམ་ལ་ཡོང་ནས། ཨ་མ་ལ་ཡ། ཨ་མ་རང་ཤི་གི་མ་རེད་བ། རེད་བ། ག་རེ་བྱས་ནས་ལབ་དུས་ཁོ་ཨ་མཆོག་ནང་ལ་མི་གཅིག་གིས་ལབ་ཀྱི་འདུག་ཁྱེད་རང་གི་ཨ་མ་ཤི་གི་རེད། ཁྱེད་རང་གི་ཨ་མ་ཤི་གི་རེད། ཁོ་ལ་ཡང་སེ་ཡང་སེ་ལབ་ཀྱི་འདུག་བྱས་ཙང་ད་དེ་སྤུ་གུ་དེ་ལོ་6་7་གྱི་སྤུ་གུ་རེད། ཨ་ནི་དེ་སྐད་ཆ་དཀའ་ངལ་དེ་འཕྲད་ནས་ད་ནང་མི་ཚང་མ་ད་ཕ་མ་ཕྱི་ལོགས་ལ་འགྲོ་ཆོག་གི་ཡོད་མ་རེད། ད་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་དེ་དུས་སྐབས་ལ་ང་ཚོ་ལྟོ་སྦྱངས་བསྡད་པའི་སྐབས་ལ་ད་ལྟ་ཨ་མ་དེ་ཚུར་ཡོང་ནས།